འདི་རེད་གསུངས་པ་རེད། འོ་དེ་ནང་བཞིན་ཅིག་གིས་ད་རྒྱུ་རྫས་དཔལ་འབྱོར་དེ་གཏན་ནས་རྩ་ནས་མེད་པའི་གང་ཟག་དེ་ལ་དེ་སུ་ཡར་བསགས་དགོས་བསམ་པའི་གི་དེ་ནི། བསགས་པའི་དོན་དུ་གཉེར་བའི་སྡུག་བསྔལ་དཀའ་ངལ་ཡོད་མ་རེད། དེ་ཚོ་སྲུང་དགོས་བསམ་པའི་གི་སྡུག་བསྔལ་དཀའ་ངལ་ཡོད་མ་རེད། གོང་ནས་གོང་དུ་སྤེལ་དགོས་བསམ་པའི་གི་རེ་བ་ཡོད་མ་རེད། སྤེལ་མི་ཐུབ་བསམ་པའི་གི་དོགས་པ་ཡོད་མ་རེད། དེ་ནི་མེད་ཚར་དུས་སྡུག་བསྔལ་ཀུན་དང་བྲལ་བའོ། སྡུག་བསྔལ་ཀུན་ལས་ཐ་མར་ཟད་པའི་གང་ཟག་དེ་རེད། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་པའི་ས་བཅུ་དང་། འཕགས་པ་རྒྱལ་བའི་སྲས་སློབ་མ་དང་བཅས་པ་འཕགས་ཡུལ་གཤེགས་པའི་སྲས་འཕགས་པ་བཞི་པོ་ཐམས་ཅད་ཀྱིས་ད་ཕྱི་མའི་ཐར་པ་བཞིན་དུ་དོ་བསམ་དགོས་པའི་རྒྱུ་མཚན་དེ་རེད། སྤྲུལ་སྐུ་ཤཱཀྱ་ཐུབ་པ་ཡང་ཁྱོད་རབ་ཏུ་བྱུང་ན་ནི་རྫོགས་པའི་སངས་རྒྱས་སུ་འགྱུར་རོ། རབ་ཏུ་མ་བྱུང་ན་འཁོར་ལོས་སྒྱུར་བའི་རྒྱལ་པོར་དུ་ཡོངས་སུ་འགྱུར་རོ་གསུངས་པ་ལྟ་བུ་དེ་འདྲ་ཅན་གྱི་ལུང་བསྟན་ཐོབ་ཟིན་པ་ཅན་གྱི་སྐྱེས་བུ་ཅན་གྱི་རེད་དེ། དེ་ནི་ཅི་ཅིག་འཁོར་ལོས་སྒྱུར་བའི་རྒྱལ་སྲིད་འབྱོར་པ་དང་བཅས་པ་ཐམས་ཅད་ཕྱི་མའི་ཐར་པ་བཞིན་དུ་བོར་ཏེ། ཕྱི་ནས་ཕྱི་མེད་པ་ལ་རབ་ཏུ་ཡོངས་སུ་ཞུགས་ནས་རྒྱུ་རྫས་ནོར་ཡོད་པ་ལས་མེད་པ་ལ་རབ་ཏུ་ཡོངས་སུ་བྱང་བཞག་རྒྱུ་ཅན་གྱི་གནད་འགག་དེ་ཡིན་དུས་ནོར་གྱི་སྟེང་དུ་ལ་ནོར་གྱི་དེ་ནི་ཕོངས་ཏེ་ནི་ཆེ་བའི་གི་རང་སྲོག་ཕུང་གི་རེད། ཆུང་གི་འབྲིང་བའི་གི་གཅིག་གི་རང་གི་གཉེན་ཉེ་འབྲེལ་དེ་སོགས་ཐམས་ཅད་ལ་སོགས་པ་ཚུན་ཆད་ཐམས་ཅད་ཀྱི་ཡང་དེ་ནི་སྲོག་ཤོར་རྫས་དང་ལུས་ཕུང་རྫས་དེ་སོགས་ཐམས་ཅད་སྲོག་དང་ལུས་ཡི་ཕུང་རྫས་ཤིག་གི་རེད་གསུངས་པ་རེད། དེ་ནང་གི་དགྲ་བགེགས་ཀུན་གྱི་རྩ་བ་ཡང་དེ་ནི་རྒྱུ་རྫས་དཔལ་འབྱོར་ཟེར་བ་འདི་རེད། ཕུང་ཁྲོལ་མཐའ་དག་གི་རྒྱུ་ཡིན་པ་ཤེས་པར་བྱ་གསུངས་པ་ལྟ་བུ་དེ་འདྲ་ཅན་གྱི་ཡིན་དུས། དེ་ནི་རྒྱུ་རྫས་དཔལ་འབྱོར་གྱི་ཕྱུག་པོ་ཅན་གྱི་གང་ཟག་དང་སྤྲང་པོ་ཅན་གྱི་གང་ཟག་གཉིས་པོ་དེ་ལ་དེ་ནི་གཅིག་ལོངས་སྤྱོད་རིང་ཁ་ནས་ནི་དེ་སྐྱིད་པ་སྐྱིད་པ་འདྲ་ཅིག་རེད། མ་གཏོགས་གཅིག་པུའི་ཕྱུག་པོ་དེ་སོགས་ཐམས་ཅད་ཉོན་མོངས་པ་དེ་སྡུག་བསྔལ་དེ་བས་མང་པ་རེད་དེ། ཉོན་མོངས་ལོངས་སྤྱོད་སོགས་ཤེས་སེར་སྣ་ཆེ་གསུངས་པ་ཅན་ཡིན་དུས་ཀྱི་བཤད་རིང་ཁ་ལ་ནི་སེར་སྣ་ནི་སེར་སྣ་དང་འཇུག་གི་ནི་ཕྱུག་པོ་དེ་སོགས་ཐམས་ཅད་ཆེ་བ་འདྲ་ཅིག་ཡོད་རེད། ཡ་དད་པས་མཆོད་པའོ་ཁོང་ཚོས་རག་གི་མ་རེད། འོ་མ་སྙིང་རྗེ་སྦྱིན་པ་ཡང་ཁོང་ཚོས་རག་གི་མ་རེད། ཟ་གཞན་གྱི་བེད་སྤྱོད་ལོངས་སྤྱོད་ཐམས་ཅད་ཡང་ཁོས་རག་གི་མ་རེད། དེ་ཡིན་དུས་དེ་ནི་ལོངས་སྤྱོད་སོགས་ཤེས་སྡུག་བསྔལ་ཆེ་བ་གཅིག་པུ་ཙམ་གྱིས་རེད་མ་གཏོགས་གཅིག་པུའི་གི་དེ་ནི་ལོངས་སྤྱོད་སོགས་ཤེས་སེར་སྣ་ནི་དེ་ལ་ཆེ་བ་ཅན་གྱི་སེར་སྣ་གི་རྒྱུ་བྱས་ནས་སང་ཉིན་ཤི་ཁ་ལ་ཁ་ལ་ནི་ཁོ་ལ་ཤས་ཆེ་ས་ཡོད་པའི་རྒྱུ་མཚན་གྱིས་ཤས་ཆགས་ཡིད་ལུས་ས་ཡོད་པའི་རྒྱུ་མཚན་གྱིས་དེ་ནི་རྒྱུ་རྫས་དཔལ་འབྱོར་ཐམས་ཅད་ལ་ཤས་ཆགས་ཡིད་ལུས་བློས་གཏོང་མི་ཐུབ། དེའི་རྒྱུ་མཚན་ལ་བརྟེན་ནས། ཚེ་ཕྱི་མ་ཁོ་ཞེ་ཆགས་ཡིད་སྡུག་གི་སེར་སྣ་དེ་གི་རྒྱུ་ལ་བརྟེན་ནས་ཁོ་ཡི་དྭགས་ཀྱི་ཡུལ་དུ་སྐྱེ་རྒྱུ་གྱུར་པ་ཡང་དེ་ཕྱུག་པོ་མང་དག་ཅིག་དེ་འདྲ་གི་ཡི་དྭགས་ཀྱི་ཡུལ་དུ་སྐྱེ་འགྲོ་བ་དེ་མང་དག་ཅིག་བྱུང་བསྡད་པ་དེ་འདྲ་རྒྱུ་རྐྱེན་དེ་སོགས་ཐམས་ཅད་རེད། ད་ང་རང་ཚོ་འདི་ནང་ལ་གསལ་བཤད་ཞེ་དྲག་ཅིག་བྱེད་མི་དགོས་འདུག་ཕར་བལྟས་ཡོད་ན་ཧ་ལམ་ཧ་གོ་གི་འདུག་བ་ཡ། དཔེ་འདྲ་ཆ་བཞག་ན་ང་རང་ཚོ་གི་སྲོག་བླུ་ཚོགས་པ་འདིའི་ནང་ལོགས་ལ་ཞག་པོ་15་རེ་མཚམས་ནང་ལ་སུ་གི་ཚུར་ལ་ད་ཅི་བྱུང་འདུག་སྲོག་བླུ་གི་ཆེད་དུ་ལ། 100་ཡོད་གི་100། 5་ཡོད་གི་5། 10་ཡོད་གི་10། ཞལ་འདེབས་ཕུལ་མཁན་དེ་སུ་བྱུང་འདུག་སུ་བྱུང་མི་འདུག་ད་རྒན་ཚེ་ཏོག་ལགས་ཉག་ག་ལགས་ཁོང་གི་ཞག་པོ་15་མཚམས་ནས་མར་ཐོ་གཏོང་གི་ཡོད་རེད་བ། ང་ཚོ་གསལ་བཤད་བྱས་ནས། དེ་ཁོང་གིས་གསུང་གི་མི་འདུག་བས། ད་བདག་མང་དག་ཅིག་རེད་སོང་བ། ད་ལྟ་རྒན་རྡོ་རྗེ་ལགས་ཀྱིས་ད་ཐོ་དེ་སོགས་ཐམས་ཅད་དེ་ཞག་པོ་15་རེ་མཚམས་ནས་ཡོང་ལེ་རེ་བྱེད་དགོས་ཀྱི་འདུག་མ་གཏོགས། གཞན་དག་གྱུར་པའི་གི་ཕྱི་ནང་གི་རྒྱ་ཕྱི་ནང་ད་རྒྱལ་ཁབ་12་13་ཙམ་ཅིག་གི་ནང་ལོགས་ལ་ང་རང་ཚོ་གི་མི་ཡོད་རེད་བ། ཚོགས་པ་འདི་གི་མི་ཡོད་རེད་དེ། ཡིན་ན་ཡང་བོད་ལ་ས་གནས་ནས་བཞུགས་དགོས་པའི་རྒན་རྡོ་རྗེ་ལགས་ཀྱི་ཐོ་དེ་རེད་མ་གཏོགས། གཞན་དག་ས་གནས་ཀྱི་རྒྱལ་ཁབ་གང་ལ་ཡོད་ཚད་ཐམས་ཅད་ཡོང་ལེ་རྩ་ནས་དགོས་ཀྱི་མི་འདུག་ཟེར་ནས་ང་གིས། དེ་བྱས་ནས་ཡོང་གཏོང་བྱས་ནས་གཏོང་མེད་ད་ཟེར། གང་ཟེར་ན་ཡོང་ལེ་བྱེད་དགོས་ཀྱི་མི་འདུག་གསུང་གི་འདུག་བ། དེ་རྒྱུ་མཚན་ག་རེ་རེད་ད། དེ་ནས་ཕྱི་ལོགས་རྒྱལ་ཁབ་ཐམས་ཅད་ལ་ཡོད་དགོས་པ་དེ་ལོངས་སྤྱོད་ཆེ་གི་རེད། བརྒྱ་ཆ་100་ཆེ་གི་རེད། བོད་ཀྱི་གྲོང་གསེབ་པ་དེ་ཚོ་ཐམས་ཅད་ཤ་ཚ་དངུལ་ཡོད་མ་རེད། གང་ཡང་ཡོད་མ་རེད་དེ། ཡིན་ན་ཡང་དེ་གི་རྒྱུ་རྫས་ག་རེ་ཡོད་པ་ག་རེ་དེ་ཞལ་འདེབས་འདྲ་ཅིག་ཕུལ་འདུག་དུས་གང་ལ་ཞག་པོ་15་རེ་མཚམས་ནས་ཁོང་གི་ཐོ་དེ་ཡོང་ལེ་མང་པོ་ཅིག་བྱེད་དུ་དགོས་ཀྱི་འདུག་བ། རྒན་ཚེ་ཏོག་ལགས་ཀྱིས། དེ་ཕྱིའི་རྒྱལ་ཁབ་ཐམས་ཅད་ནི་རྒྱུ་རྫས་དཔལ་འབྱོར་གྱི་སྟེང་དུ་ལ་རྒྱལ་ཁབ་ཕྱི་རྒྱལ་སོང་བསྡད་རྒྱུ་རེད། ཁོ་འགྲོ་དགོས་པའི་རྒྱུ་མཚན་རྒྱུ་རྫས་སྟེང་དུ་སོང་རྒྱུ། རྒྱུ་རྫས་དཔལ་འབྱོར་སྒྲུབ་ཡག་གི་ཆེད་དུ་ཕྱི་ལོགས་སོང་དགོས་པའི་རྒྱུ་མཚན་རྒྱུ་རྫས་དཔལ་འབྱོར་མང་གི་རེད་དེ། དེ་སེར་སྣ་ཆེ་བའི་རྒྱུ་མཚན་དེ་ལ་བརྟེན་ནས་ཡོང་ལེ་རྩ་ནས་དགོས་ཀྱི་ཡོད་མ་རེད། རྒན་ཚེ་ཏོག་ལ་དཀའ་ངལ་ཙི་རེ་འགྲོ་སོང་ཅེས་བྱས་ན་སྙིང་རྗེ་བསྡད་ཀྱི་ཡོད་ན་གང་ཤེས་རེད་བ། དེ་ད་མ་འོངས་པ་ལ་ག་ལེ་ཡོང་ལེ་ཞིག་དགོས་འོང་རྒྱུ་རེད་ཡ། ད་རེ་བ་རེ་བ་རྒྱག་ནས་བསྡད་བསྡད་ན་རེད་བ། འོ་དེ་ལྟ་བུ་ཅིག་དེ་ལ་དཔེ་བླངས་དགོས་ན་དེ་ཀྱི་སེར་སྣ་ལོངས་སྤྱོད་སོགས་ཀྱི་སེར་སྣ་ཆེ་ཟེར། འོ་དེ་འདྲས་རེད། དེ་སྡུག་བསྔལ་མཐའ་ཡས་པའི་རྒྱུ་དེ་ལྟ་བུའི་མི་མགོན་པོ་ཀླུ་སྒྲུབ་མཆོག་གིས་དེ་འདྲའི་གསུངས་འདུག་གསུངས་པ་དེ་མ་ཟད་པ་གི་ད་རྗེ་མི་ལ་རས་པས་ཀྱང་གསུངས་རེད། ནོར་དང་པོ་བདག་བྱེད་གཞན་སྨོད་པོ། ཅི་ཙམ་ཡོད་ཀྱང་ཆོག་ཤེས་མེད། བར་དུ་སེར་སྣའི་འདོད་པས་ཀྱང་། དགེ་བའི་ཕྱོགས་སུ་གཏོང་མི་ཕོད་གསུངས་རེད། ནོར་ལོངས་སྤྱོད་ཟེར་ཏེ་འཇིག་རྟེན་འཁོར་བའི་གི་ལོངས་སྤྱོད་དཔལ་འབྱོར། ཕྱིའི་ལོངས་སྤྱོད་དཔལ་འབྱོར་ཟེར་བ་དེ་ནི་ བདག་ཤི་རྫས་ཅན་དུ་གཞན་གྱི་ཡིད་སྨོན་ཤོར་ས་ཅན་དུ་ཨ་རེ་དེ་འདྲ་ཅིག་ཐོབ་ན་ང་ལ་ཅི་མ་རུང་བསམ་པ་ལྟ་བུ་གཞན་གྱི་སྨོན་ལམ་དེ་ས་རང་གིས་ད་ནི་བདེ་སྐྱིད་འཚོ་རྫས་ལྟ་བུ་དེ་འདྲ་ཅིག་ཐོག་མ་དང་པོ་དུ་དྲན་གྱི་རེད། སུ་ལ་དེ་འདྲ་ཡོད་རེད་གསུངས་པ་རེད། ཡིན་ན་ཡང་དུས་ད་ལྟའི་བར་དུ་རྒྱུ་རྫས་ལོངས་སྤྱོད་ཅི་ཙམ་དུ་རང་གིས་ཐོབ་ཚར་རེད། རང་གིས་ཅི་ཙམ་དུ་བེད་སྤྱོད་གཏོང་ཚར་རེད། ལོངས་སྤྱོད་ཅི་ཙམ་དུ་བྱས་ཚར་རེད་དེ། ཡིན་ན་ད་ཚིམ་སོང་ད་འགྲིག་སོང་བསམ་པ་ཅན་གྱི་ཆོག་ཤེས་དེ་ནི་ད་རྩ་ནས་མི་སྲིད་པ་ཅིག་རེད་གསུངས་རེད་ད། ད་འགྲིག་སོང་བསམ་པ་ལྟ་བུ་ཅིག་ད་ཆོག་ད་དེ་ལྷག་པ་མི་དགོས་བསམ་པ་ལྟ་བུ་ཆོག་ཤེས་དེ་ད་ནོར་ནག་ཀུན་གྱི་རྒྱལ་པོ་དེ་ད་ཆོག་ཤེས་ཡིན་གསུངས་པ་དེ་རེད། དེ་འདོད་ཆུང་ཆོག་ཤེས་མ་ཆགས་འཕགས་པའི་རིགས་གསུངས་ཏེ་ཉན་ཐོས་ཀྱི་མདོ་སྡེ་དག་ལས་གསུངས་པ་ཡིན་ཏེ། ཅིག་སོ་སོ་སྐྱེ་བོའི་ས་ལ་གནས་བསྡད་མཁན་དང་ནས་ཆོག་ཤེས་ཡོད་བསྡད་པ་དེ་ནི་ཆོས་འཕགས་པ་ཐོབ་ཚར་མེད་ན་ཡང་འཕགས་པའི་གི་རིགས་སུ་གྱུར་པ་ཅན་གྱི་ངོ་མ་དེ་ཡིན་དུས། ནང་གི་ཆོག་ཤེས་ཀྱི་ཡོན་ཏན་ཡོད་དགོས་པ་དེ་ཕྱིའི་འབྱོར་བ་མེད་ན་ཡང་ནང་གི་འབྱོར་བར་ཞུས་ཀྱི་ཁྱོད་ཕྱུག་པོ་རེད་ཚར་རེད་གསུངས། གང་ཡིན་ཟེར་ན། ཁྱོད་ཀྱི་ཕྱིའི་འབྱོར་རྫས་དཔལ་འབྱོར་ཐམས་ཅད་ཀྱི་རང་བཞིན་ཤེས་པའི་ཤེས་རབ་ཡོན་ཏན་གྱི་འབྱོར་བ་དེ་ནང་གི་འབྱོར་བ་དེ་ཁྱོད་ཡོད་ཚར་རྒྱུ་རེད། དེ་ཆོག་ཤེས་ཟེར་མི་དེ་རེད། ནང་གི་ཡོན་ཏན་ཆོག་ཤེས་པའི་ཤེས་རབ་དེ་ཡོད་ཚར་སོང་ན། ཁོ་ནང་གི་ཕྱུག་པོ་རེད་ཚར་བ་ཡིན་དུས་ཕྱི་གི་ལོངས་སྤྱོད་དགོས་ཡ་ཡོད་མ་རེད། ཕྱི་གི་ལོངས་སྤྱོད་ལས་མཆོག་ཏུ་གྱུར་པ་ཅིག་ཕྱིའི་ལོངས་སྤྱོད་ཐམས་ཅད་ཟིལ་གྱིས་མནན་ཡོངས་སུ་ཐུབ་པ་ཅན་ཅིག་དེ་ལས་རིན་ཐང་ཆེ་བའི་གི་ཆོག་ཤེས་ནོར་གྱི་ཡོན་ཏན་དེ་རང་རྒྱུད་ནང་གི་ཡོན་ཏན། ནང་གི་ཡོན་ཏན་དེ་རང་རྒྱུད་ལ་ཡོད་ཚར་བ་ཅན་གྱི་རེད་བ། ཕྱིའི་ཕྱུག་པོ་མིན་ན་ཡང་ནང་གི་ཕྱུག་པོ་རེད་ཚར་རེད། འོ་དེ་ལྟ་བུའི་ཆོག་ཤེས་ད་ཕྱི་དེ་ནང་གི་ཡོན་ཏན་མེད་པའི་གི་མི་དེ་ལ་ནི་ད་ག་ཚོད་འདོད་ཆགས་ཅན་ལ་ཚིམ་དུ་མེད་ཟེར་བ་དེ་རེད། ག་ཚོད་ཡོད་ན་ད་རུང་དགོས་རེད། ག་ཚོད་ཡོད་ན་ཡང་ད་རུང་ལ་དགོས་བསམ་པ་ཅན་གྱི་དོན་དུ་ལ་དེ་ནི། དེའི་དོན་དུ་རྒྱུ་གཏོང་ཞིག་ཆོག་ཤེས་དུ་མ་ཟིན་ཚོད་དུ་མི་ཟིན་ཚད་ལས་བརྒལ་སོང་བ་ཅིག་ལས་གཏོང་བྱས་ནས་རང་སྲོག་ཤོར། འོ་ད་འདི་གཞན་ཁྱིམ་ཕུང་། རང་གཞན་ཐམས་ཅད་ཀྱི་ཁྱིམ་ཚང་ཐམས་ཅད་ཀྱི་རང་གི་བཟའ་ཟླ་ཚེ་རོགས་སྤུན་བུ་རྒྱུད་ནས་བཟུང་སྟེ་རྩ་མེད་བཙོང་དང་ཤོར་འགྲོ་མཁན་དུ་བརླག་འགྲོ་མཁན་ག་ཚོད་ག་ཚོད་ཡོད། འོ་དེ་ལྟ་བུ་རེད་གསུངས་ཏེ་ཆོག་ཤེས་ནི་མེད། དེ་བར་དུ་ཡོད་ཚར་ནས་བཟུང་སྟེ་བར་དུ་ལ་སེར་སྣའི་གི་འདོད་པས་ཡོངས་སུ་སེར་སྣ་འཇུག་གི་ཉིད་ཀྱི་རྐྱེན་བཞག་དུས་ཙ་ནས། འོ་ཡ། དད་པས་ཀུན་ནས་བསླངས་ཏེ་མཆོད་པར་ཡང་བྱེད་ཆོག་གི་མ་རེད། བྱེད་རག་གི་མ་རེད། དགེ་བའི་ཕྱོགས་སུ་གཏོང་མི་རག་རྒྱ་ལ་ག་སྲིད་ཅིག་ཕྱི་རྒྱུ་རྫས་དཔལ་འབྱོར་ཡོད་པ་ནང་གི་ཅིག་ནང་གི་ཤེས་ཡོན་གྱི་རྒྱུ་རྫས་དཔལ་འབྱོར་འདི་གཉིས་ཀ་ཕུན་སུམ་ཚོགས་པའི་ཕྱུག་པོ་ཅིག་ཡོད་པ་དེ་ད་འཇིག་རྟེན་ཁམས་ལ་དཀོན་པོ་ཞེ་དྲག་རེད། ཕྱིའི་ཕྱུག་པོ་དང་ནང་གི་ཕྱུག་པོ་ཟེར་ནས་ཕྱི་གི་ལོངས་སྤྱོད་ཀྱི་ཕུན་སུམ་ཚོགས་པའི་གི་ཕྱི་ཡི་ལོངས་སྤྱོད་དེ་གཅིག་ནང་གི་ལོངས་སྤྱོད་ཀྱི་ཤེས་ཡོན་གཉིས་ཀ་འཛོམས་བསྡད་མཁན་ཅིག་ཡོད་ན་ད་དེའི་མི་དེ། དེ་འཛམ་བྷ་ལྷ་གིས་གསུངས་འདུག་བ་ཡ། ང་གིས་སེམས་ཅན་ཐམས་ཅད་ལ་རྒྱུ་ནོར་ལོངས་སྤྱོད་སྟེར་བའི་སྟོབས་ཀྱིས་སེམས་ཅན་ཐམས་ཅད་ལ་རོགས་རམ་བྱེད་ཀྱི་ཡིན། རྒྱབ་རྟེན་བྱེད་ཀྱི་ཡིན་ཏེ། ཡིན་ན་གང་ཟག་གཉིས་ལ་བྱེད་ཀྱི་མེད་གསུངས་འདུག་བ། འཛམ་བྷ་ལྷ་གངས་རིན་ཞེས་གསུངས་ཡོད་རེད། དེའི་གང་ཟག་གཉིས་དེ་སུ་རེད་ཟེར་དུས་ཀྱི་སེར་སྣ་ཅན་གྱི་གང་ཟག་དང་གཅིག་མ་བྱིན་ལེན་པའི་གང་ཟག་དེ་གཉིས་ལ་ཁོང་གིས་རོགས་པ་བྱེད་ཀྱི་མེད་གསུངས་ནས་དེ་ཐག་གཅོད་བྱས་འདུག་བ། སེར་སྣ་སྤངས་པའི་གང་ཟག་དང་གཅིག་མ་བྱིན་པ་མི་ལེན་པའི་གང་ཟག་གཉིས་པོ་དེ་ལ། ཁོང་གི་ལོངས་སྤྱོད་འབྱོར་པའི་དངོས་གྲུབ་དེ་སྟེར་གྱི་ཡིན་ཟེར་ནས་དེ་འཛམ་བྷ་ལྷ་གིས་དེ་ནི་ཡ་དམ་བཅའ་དེ་འདྲའི་མཛད་འདུག་བ། དེ་ལོ་རྒྱུས་ཐམས་ཅད་ནང་ལྟོས་དུ་རུ་བ། འོ་དེ་ལྟ་བུ་རྒྱུ་མཚན་ག་རེ་རེད། སེར་སྣ་ཅན་ལ་འཛམ་བྷ་ལྷ་གིས་རོགས་པ་བྱས་ན་ཕན་ཐོགས་གི་མ་རེད། ཕན་མི་ཐོགས་པ་དེ་གནོད་བྱེད་གི་རེད། ཕན་སུ་ལ་ཐོགས་གི་མ་རེད། ཁོ་སེར་སྣ་ཅན་གྱི་གང་ཟག་དེ་རང་ལ་ཡང་ཕན་ཐོགས་གི་མ་རེད། དེའི་ལོངས་སྤྱོད་ཐམས་ཅད་དེ་རང་ལ་མི་ཕན་པའི་རྒྱུ་མཚན། རང་གི་ཟ་ནི་རག་གི་མ་རེད། གྱོན་ནི་རག་གི་མ་རེད། བེད་སྤྱོད་ནི་རག་གི་མ་རེད། སྐེ་ཡི་ལྷེབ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 ་གཉིས་ཀྱི་བར་དུ་ལ་རྒྱུ་རྫས་ལོངས་སྤྱོད་ཐམས་ཅད་ཤོར་དུས་ཀ་ཁོ་རང་ལ་ཤི་ནས་འགྲོ་རྒྱག་གི་རེད། ཁོ་བསྡད་པའི་དབང་ཡོད་མ་རེད། རྒྱུ་རྫས་ལོངས་སྤྱོད་ཐམས་ཅད་སུ་སྐྱེ་བོ་ལོངས་སྤྱོད་མ་སྤྱོད་ནས་ཉལ་རྒྱ་བསགས་གི་ཡོད་པ་ནང་གི་ལུས་འགྲོ་གི་རེད། དེ་ནི་དེ་རེད། རང་ལ་མི་ཕན་པའི་རྒྱུ་མཚན། གཞན་ལ་ཕན་གི་མ་རེད། གང་ཟེར་ན་དད་པས་ཀུན་ནས་བསླངས་ཏེ་མཆོད་པ་ནི་བཟོ་གི་མ་རེད། སྙིང་རྗེས་ཀུན་ནས་བསླངས་ཏེ་གཞན་ལ་སྦྱིན་པ་ནི་གཏོང་གི་མ་རེད། འོ་དེ་ནང་གི་གཅིག་གི་ཁྲེལ་ཡོད་ངོ་ཚ་གཅིག་གི་རྒྱུ་རྐྱེན་དེ་བྱས་ནས་གཞན་ལ་ཕན་ཐོགས་རོགས་རམ་བྱེད་རྒྱུ་ལ་སོགས་པ་ག་གུ་ཅི་མི་རག་པ་གི་སེར་སྣ་འཇུག་གི་མཁྱེན་ཚར་དུས་ཁོའི་ལོངས་སྤྱོད་ཐམས་ཅད་དེ། བརྒྱ་ཡོད་ན་བརྒྱ་ཤུལ་དུ་ལུས་རྒྱུ་རེད། སྟོང་ཡོད་ན་སྟོང་ཤུལ་དུ་ལུས་རྒྱུ་རེད། རང་གཞན་སུ་ལ་ཡང་མི་ཕན་པ་ཤུལ་དུ་མི་ན་ལུས་ནས་དེ་འགྲོ་རྒྱུ་རེད། ཁོ་ཉི་མ་གཅིག་ལ། འོ་རྒྱུ་མཚན་དེ་རེད། གཉིས་པ་དེ་ལ་རང་གི་རྒྱུ་རྫས་དཔལ་འབྱོར་རང་གིས་སྤྱོད་མི་དགོས་པ་དེ་གཞན་གྱི་རྒྱུ་རྫས་དཔལ་འབྱོར་ཐམས་ཅད་བཙན་པོ་དབང་ཡོད་ཀྱི་འཕྲོག་བཅོམ་བྱེད་རྒྱུ་དང་། རིག་ནས་ཇག་པ་བྱས་ནས་འཕྲོག་པ་དང་མ་རིག་རྐུ་མ་བྱས་ནས་དེ་ནི་ལེན་རྒྱུ་དེ་མདོར་ན་མ་བྱིན་པ་ལེན་པ་དེ་གཉིས་པོ་དེ་ལ། དེ་འཛམ་བྷ་ལྷ་ཁོང་གིས་ད་དངོས་གྲུབ་སྟེར་གྱི་མེད་གསུངས་རྒྱུ་མཚན་དེ་རེད། ཚེ་སྟོད་ལ་དགྲ་རྐུ་མ་བརྒྱབ་བསྡད་མཁན་ཚེ་སྨད་ཁ་ལ་ཟ་རྒྱུ་གི་མི་འདང་རྒྱ་ལ་གྱོན་རྒྱུ་གི་མི་འདང་བོད་ཀྱི་ཇེ་ཀྲོང་ཀྲོང་རེད་འགྲོ་གི་འདུག་བ། རྐུ་མ་རྒྱག་མཁན་གྱི་མི་རྐུ་མ་དང་ཇག་པ་དེ་ཚོར་ལྟོས་དུས། རྐུན་མ་འདི་རྐུ་ཇག་བྱས་ནས་ཕྱུག་པོ་རེད་གསུང་གི་དུས་ད་ལྟ་བར་དུ་ཕྱུག་པོ་ཚད་ལྡན་མི་སྲིད་པ་རེད། རྐུ་ཇག་གཉིས་ཀྱི་ཕྱུག་པོ་དེ་ནི་དེ་རིང་ཕྱུག་པོ་ཡིན་ན་ཡང་སང་ཉིན་སྤྲང་པོ་རེད་རྒྱུ་རེད། ད་ལོ་ཕྱུག་པོ་རེད་འདོད་ན་རྐུ་ཇག་གཉིས་ཀྱི་ཕྱུག་པོ་རེད་ན་ལོ་རྗེས་མ་དེ་དུ་ཁོ་སྤྲང་པོ་རེད་རྒྱུ་100%་རེད། འོ་དེ་ལྟ་བུ་ཅན་གྱི་རེད། དེ་དངོས་གནས་དྲང་སྲོང་གཅིག་ཕྱི་གི་ལོངས་སྤྱོད་ཡོད་པ་ནང་གི་གཅིག་གི་ནང་གི་ཤེས་ཡོན་གྱི་འབྱོར་བའོ་ཡོད་བསྡད་མཁན་ཅན་ནི་ད་དེ་གི་དེ་ལ་ཛམ་བྷ་ལ་གི་ངོ་མ་དངོས་གྲུབ་སྟེར་ས་ནོར་གྱི་དངོས་གྲུབ་སྟེར་ས་དེ་རེད། དེ་འདྲའི་མི་གཅིག་ལ་དངོས་གྲུབ་སྟེར་དགོས་དུས་འཇིག་རྟེན་ཐམས་ཅད་ལ་དངོས་གྲུབ་སྟེར་ལེ་དུ་གཅིག་པ་རེད། ཁོས་སྤྲང་པོ་སུ་ཡིན་ལ་ཁོས་སྙིང་རྗེ་སྦྱིན་པ་གཏོང་ནས་ཤུགས་རང་རང་བྱེད་འགྲོ་གི་རེད། འོ་དད་པས་མཆོད་པ་བྱས་ནས་ཡང་དགེ་བའི་གི་ཚོགས་ཡོངས་སུ་བསགས་ནས་ཚེ་ཕྱི་མ་ནས་ཕྱི་མའི་བར་དུ་ད་ལྟའི་ལོངས་སྤྱོད་འདི་ད་ལྟའི་དུས་ཚོད་འདི་དང་སེམས་ད་དགོང་འདི་འདུས་ཚེ་ཁོ་ན་གི་སྟེང་དུ་ལ་རྫོགས་མ་བཞག་པ་བྱས་ནས། ད་ལྟའི་ལོངས་སྤྱོད་ཐམས་ཅད་དགེ་བའི་ཕྱོགས་སུ་ལ་ཕར་བཞག་དགེ་བ་ཐམས་ཅད་དེ་རང་གི་ལོངས་སྤྱོད་དེ་མ་འོངས་པ་ནས་མ་འོངས་པ་ཇི་སྲིད་བྱང་ཆུབ་སྙིང་པོ་རྣམ་པ་གསུམ་གྱི་གོ་འཕང་ལ་ཐོབ་མ་སོང་བར་དེ་སྲིད་དུ་རང་རྒྱུད་རང་ལ་བེད་སྤྱོད་རྒྱུ་ཡོད་པ་ཅན་གྱི་ལོངས་སྤྱོད་ཅན་དུ་ལ་བཞག་ཤེས་ཀྱི་རེད་དེ། དེ་བྱེད་དུས་ཙང་ནས་དེ་ནི་གཞན་ལ་ཕན་ཐོགས་སྒྲུབ་པའོ་སྙིང་རྗེ་སྦྱིན་པ་བྱས་པའི་རྒྱུ་མཚན་དེ་ནི་གཞི་འབྲས་ཀྱི་ཚོགས་བསགས་རང་ལ་ཐོབ། དེ་ལ་བརྟེན་ནས་ཚེ་ཕྱི་མ་ནས་ཕྱི་མའི་བར་དུ་ཕྱུག་པོ་ཁོ་ནའི་གི་ལུས་ལོངས་སུ་ལེན་ལོངས་སྤྱོད་ཡོངས་སུ་འཛོམས། འོ་དད་པས་ཀུན་ནས་བསླངས་ཏེ་མཆོད་པ་བྱས་པའི་རྒྱུ་མཚན་ལ་བརྟེན་ནས་རང་གི་ཚོགས་དང་བསོད་ནམས་ཡོངས་སུ་བསགས་ཏེ་ཚེ་ཕྱི་མ་མ་འོངས་པའི་གི་སྐྱེ་བ་གང་ན་བླངས་ཚད་ཐམས་ཅད་སྐྱེས་མ་ཟ་གོང་ནས་ཕྱུག་པོ་གི་ཕྱུག་བདག་ནོར་བདག་ཨ་མའི་གི་ལྟོ་བ་ནང་ལ་ཡོད་པའི་སྐབས་ནས་བཟུང་སྟེ་ལ་ཁོ་ལ་མི་དཔོན་གྱི་རྒྱལ་པོ་གི་རྒྱལ་སྲས་ཆགས་འགྲོ་རྒྱུ་ཅན། འོ་དེ་ནང་གི་ཕྱུག་པོ་གི་ཕྱུག་བདག་རེད་ཚར་འགྲོ་རྒྱུ་ཅན་དེ་འདྲ་ལྟ་བུའི་གི་ལུས་ལེན་འགྲོ་རྒྱུ། འོ་དེ་སོགས་ཐམས་ཅད་བྱུང་གི་ཡོད་རེད། དེ་ནི་རང་བཞིན་ཐམས་ཅད་ཀྱི་ཐུན་མོང་གི་ལོངས་སྤྱོད་བྱ་ཆགས་དགོས་རེད། དེ་འདྲའི་ཕྱི་ནང་གཉིས་ཀ་གི་འབྱོར་པ་དང་ལྡན་པའི་གི་མི་དེ། འོ་ད་ནང་གི་ཡོན་ཏན་ནི་ཏིལ་འབྲུ་ཙམ་ཡང་མེད་མཁན་དེ་ཕྱི་གི་འབྱོར་བ་ནི་སྔོན་བསགས་ཀྱི་བསོད་ནམས་ཀྱི་རྒྱུ་དང་ད་ལྟའི་རྩོལ་སྒྲུབ་ཀྱི་རྐྱེན་གཉིས་ཚོགས་པ་ལ་བརྟེན་ནས་གནས་སྐབས་ཙམ་གྱི་ཁོ་ཕྱུག་པོ་ཅན་གྱི་ཡིན་རྒྱུ་རྫས་དཔལ་འབྱོར་ཡོད་མཁན་དེ་གིས་ད་ཁོས་མི་ལ་ཕན་གྱི་མ་རེད། རང་ལ་ཡང་ཕན་གྱི་མ་རེད། ད་དེ་གི་གནོད་རིགས་གནོད་ཐམས་ཅད་དེ་བྱེད་ག་སྲིད་ལོངས་སྤྱོད་དེ་བྱས་ཚད་ཐམས་ཅད་ནང་གི་ཡོན་ཏན་ཤེས་ཡོན་གྱི་མི་འཇོན་ཚད་ལོངས་ཕྱིན་ཅི་ལོག་ཏུ་ཤ་སྟག་སྤྱོད། མི་ཕམ་རང་བརླག་འོ་ཡ་རྩ་མེད་གཙང་དག་བྱེད་པའི་བདག་ཏུ་སྡིག་པའི་གི་རྩ་བ་གྱོད་དང་དགྲ་གྱོད། དགྲ་གྱོད་ཀུན་གྱི་རྩ་བ་ལོངས་སྤྱོད་ཞེས་བེད་སྤྱོད་བཏང་དེ་ནི་བསྡད་བཞག་གི་རེད། འོ་དེ་ལྟ་བུ་ཅན་གྱི་རེད། དགེ་བའི་ཕྱོགས་སུ་གཏོང་མི་ཕོད་གསུངས་རེད། དགྲ་འདྲེ་གཉིས་ཀྱི་གཡབ་མོ་ཡིན་གསུངས་རེད། རང་གི་བསགས་པ་མི་ཡིས་སྤྱོད་གསུངས་ཏེ། ད་མཐའ་མ་མཐའ་མ་ལ་བསགས་བསགས་གསོག་གསོག་གཉིས་ཀྱི་ཡ་མཆོད་མ་ར་མ་བཞི་མ་ར་པ་དེ་བརྒྱ་ཡོད་ཀྱི་བརྒྱ་ཤོར་འདུག་ག་སྟོང་ཡོད་ཀྱི་སྟོང་ཤོར་འདུག་ག་ནི་དེ་བྱས་ཏེ་དེ་ནི་གོ་ཅི་ཡོང་ན་དགྲ་གིས་ཁྱེར་འགྲོ་གི། དགྲ་གིས་རྒྱབ་ནས་ཆ་སོང་ཡོད་ཚད་ཐམས་ཅད་ཁོས་ཁུར་འགྲོ་གི་རེད་གསུངས་རེད། ཡང་ན་འདྲེ་བོ་ཆེ་དེ་སེར་སྣ་འཇུག་དགོས་ཀྱི་ཡོངས་སུ་འཆིང་བའི་རྒྱུ་མཚན་ལ་བརྟེན་ནས་ཁོ་ཤི་ཤ་བྱས་ཏེ་ཆགས་ཡིད་དུ་ལུས། ཞེ་ཆགས་ས་ཡིད་ལུས་ས་ཡོད་པའི་རྒྱུ་མཚན་གྱིས་ཞེ་ཆགས་ཡིད་ལུས་བྱས་དེ་བློས་གཏོང་མ་ཐུབ། དེ་སེར་སྣ་འཇུག་དགོས་ཞེ་ཆགས་ཡིད་ལུས་བྱས་པ་དེའི་རྒྱུ་རྐྱེན་བྱས་ནས་ངན་སོང་དམྱལ་བ་དང་ཡི་དྭགས་ཀྱི་གནས་སུ་དེ་ནི་སྐྱེ་བ་ནི་ཕྱི་མ་མཐོ་རིས་མཐོར་ལོག་འགྲོ་གི་དེ་ལྟ་བུ་གི་དེ་ནི་རྒྱུ་རྐྱེན་རེད་གསུངས་རེད། དེ་ཡང་དུས་དེ་ནི་ཤི་ཚར་བའི་གི་རྗེས་སུ་ནི་རང་གི་བསགས་པའི་གི་རྒྱུ་ནོར་ལོངས་སྤྱོད་ཡོད་ཚད་ཐམས་ཅད་དེ་མི་གཞན་གྱི་ལོངས་སྤྱོད་ཁོ་ན་བྱེད་རྒྱུ་རེད་མ་གཏོགས་ད་རང་གིས་དེ་གཞན་དག་ག་ཚོད་ལ་བེད་སྤྱོད་མ་བྱུང་པ་རེད་གསུངས་རེད། མི་ཡིས་སྤྱོད། ཐ་མ་སྲོག་གི་མདུན་དུ་འོང་གསུངས་རེད། དགྲ་ཇག་པ་བཟོ་མཁན་དེ་རྐུན་མ་ཇག་པ་དེ་སོགས་ཐམས་ཅད་ཤེས་ནས་མི་ཕྱུག་པོ་དེ་ག་སོགས་རྗེས་འདེད་བྱེད་ཀྱི་རེད། མི་ཕྱུག་པོ་དེ་སྒུག་མཁན་གྱི་སྒུག་གི་རེད་མ་གཏོགས་རྒྱུ་བུ་གི་དགྲ་ཇག་པ་ཐམས་ཅད་ཀྱི་རྗེས་འདེད་བྱེད་མཁན་སྤྲང་པོ་རྗེས་འདེད་བྱེད་མཁན་གྱི་དགྲ་ཇག་ཅིག་མི་སྲིད་པ་རེད། སྤྲང་པོ་ལམ་སྒུག་བྱ་མཁན་ཅིག་གི་སྒུག་བསྡད་མཁན་ཅིག་གི་དགྲ་ཇག་གཉིས་པོ་མི་སྲིད་པ་ཡིན་དུས་ཙང་ནས། རྒྱུ་རྫས་ཕྱིའི་ལོངས་སྤྱོད་ཐམས་ཅད་དང་བྲལ་ཚར་མཁན་གྱི་གང་ཟག་ཐམས་ཅད་ནི་དགྲ་འདྲེ་གཉིས་དང་བྲལ་བ་གྱི་དགྲ་ཇག་གཉིས་ལས་ཐ་མ་རེད་གསུངས་རེད། ཐ་མ་སྲོག་གི་མདུན་དུ་འོང་གསུངས་རེད། དགྲ་བོའི་ནོར་རྙེད་སེམས་ལ་ཟིན། འཁོར་བའི་གི་བསླུ་རྡོ་སྤོང་བ་སྤོང་བ་ཡིན། བདུད་ཀྱི་མགོ་སྐོར་དེ་ང་མི་འདོད་ཅེས་གསུངས་པ་ལྟར་གསུངས་ཏེ། དེ་ཡིན་དུས་དགྲ་བོའི་གི་ནོར་རྙེད་སེམས་ལ་ཟིན་གསུངས་ཏེ། དགྲ་བོ་ཐམས་ཅད་ཀྱི་ད་དགྲ་ཁྲི་རྫས་ཀྱི་རྒྱུ། གྱོད་ཁྲི་རྫས་ཀྱི་རྒྱུ། དགྲ་གྱོད་གཉིས་ཀྱི་གཞི་རྩ། རྐུ་ཇག་གཉིས་ཀྱི་གཞི་རྩ་དེ་འདྲེན་བྱེད་གྱུར་པའི་རྒྱུ་རྫས་དཔལ་འབྱོར་ཟིན་མཁན་དེ་ད་སེམས་ནང་ལ་ཟིན་རྫས་ཅིག་དེ་ཡོད་ཚར་ནས་བཟུང་སྟེ་སེམས་ནང་ལ་ད་དགྲ་གྱོད་གཉིས་ཀྱི་གཞི་རྩ་གི་དུག་ནད་ཁོང་ནས་འཐུང་ཚར་བ་ལྟ་བུ་ཅིག་དུག་ཁོང་དུ་འཐུང་ཚར་བའི་གང་ཟག་དེ་ད་རུང་ཤི་གི་ཡོད་ན་བསམ་པའི་སེམས་ཁྲལ། སང་ཉིན་གྱི་རང་དུ་ང་ཤི་གི་ཡོད་ན་བསམ་པའི་སེམས་ཁྲལ་ཡོད་པ་དཔེ་དེ་ནང་གི་དགྲ་ཇག་རྐུན་མ་ཐམས་ཅད་ཀྱི་རྩ་བ་རྒྱུ་རྫས་ནོར་གསུམ་ཡོད་ཚར་དུས་ད་རེས་དགྲ་དཀའ་མོ་ལ་ཐུག་ནས་ངུ་གི་སེམས་དེ་ཚེ་སྲོག་དབང་པོ་ཤོར་འགྲོ་གི་ཡོད་ན། ཨོ་སང་ཉིན་ཙམ་ནས་ཤོར་གི་ཡོད་ན་བསམ་ནས་དེ་ནི་ཤི་ཤི་ཉི་མ་གཅིག་ལ་འོང་མི་རྒྱུ་འོང་རྒྱུ་མེད་པ་ཅན་གྱི་སྡུག་བསྔལ་ཁོག་པ་ཡོངས་སུ་གང་ནས་འགྲོ་དགོས་མཁན་དེ་འདྲ་རེད་གསུངས་རེད། དེ་ཡིན་དུས་འཁོར་གསུམ་འཁོར་བའི་བསླུ་རྡོ་ངོ་མ་ངན་སོང་འཁོར་བའི་གི་རྒྱུ་རྫས། ཐར་པ་ཐམས་ཅད་མཁྱེན་པར་འགྲོ་བར་བྱེད་པའི་ལམ་ཐམས་ཅད་ཀྱི་བཀག་རྡོ་བྱེད་མཁན་ད་དེ་འདྲའི་གི་རྒྱུ་རྫས་རྣལ་མ་དེ། བདུད་ཀྱི་མགོ་སྐོར་ངོ་མ་ཅན་ལྷ་ཡི་བུ་ཡི་བདུད་ཀྱི་མགོ་སྐོར་ཡིན་ཏེ། ད་དེའི་མགོ་དེ་གི་ད་མི་ལ་རས་པ་ཁོང་ཐར་ཚར་བ་ཅན་གྱི་ཡིན། མགོ་སྐོར་དེ་འདྲའི་གི་འོག་ལ་ད་ཚུད་མ་ཐེ་གསུངས་པ་རེད། འོ་དེ་ལྟ་བུ་ཅིག་ལ་མགོ་འཁོར་མ་སོང་གསུངས་པ་རེད། དེ་འདྲའི་མགོ་སྐོར་གྱི་བདུད་ཀྱི་བསླུ་བྲིད་དེ་སོགས་ཐམས་ཅད་ལ་ང་མི་འདོད་གསུངས་ཏེ། ཅེས་གསུངས་པ་ལྟར་དེ་སོགས་ཐམས་ཅད་ཐར་ཟིན་པའི་གི་ཐ་མར་ཡིན་གསུངས་པ་རེད། ཁོང་ཅེས་གསུངས་པ་ལྟར། དེ་ཡིན་དུས་འབྱོར་བ་ཅི་ཙམ་དུ་ཆེ་བ་དེ་ཙམ་གྱི་སྡུག་བསྔལ་ཡང་དེ་ཙམ་དུ་ཆེ་གི་རེད་གསུངས་རེད། དཔེར་ན། ད་ང་རང་ཚོ་བོད་པ་ཚང་དང་གྲོང་གསེབ་པ་དག་གི་རྒྱུ་རིན་ཐང་ཆེ་ཤོས་རྟ་ཟེར་མི་དེ་རེད། རྟ་གཅིག་ཡོད་ན་ད་དེ་ཙམ་གྱི་སྡུག་བསྔལ་རྟ་ཙམ་གྱི་ཆེན་པོ་རིན་མང་པོ་ཅིག་ཡོང་གི་རེད་གསུངས་རེད། རྟ་སྐད་གྲགས་ཅན་གྱི་ཡོད་གང་ཞེ་ན། དེའི་རྟ་དེ་ད་རྐུ་མ་གིས་ཁུར་འགྲོ་ཁྲིད་འགྲོ་བསམ་པ་ལྟ་བུ། ཇག་པས་བཀྲམ་འགྲོ་བསམ་པ་ལྟ་བུ་དོགས་པ། རྐུ་མས་རྐུ་དོགས། རྩྭ་ཟས་མ་ཆོད་པ་གི་དེ་རིང་རྩྭ་ཟ་རྒྱུ་གི་མི་འདང་བའི་གི་དཀའ་ངལ། ཆུ་འཐུང་རྒྱུ་གི་མི་འདང་བའི་གི་དཀའ་ངལ། ཁོ་ལ་ལྟོ་ཆས་སྤྲད་དགོས་པའི་གི་དཀའ་ངལ་ལ་སོགས་པ་དེ་ནི་མང་དག་ཅིག་དེ་ནི་འཕྲད་ཡོང་གི་རེད་གསུངས་རེད། རྟ་དེ་ཡོད་ཚད་ནས་བཟུང་སྟེ་རྟ་གི་རྒྱབ་ལ་ཁ་ཤ་རྒྱུ་ལོང་ལ་སོགས་པ། རྟ་གི་རྟ་སྒ་རྟ་སྟེང་རྟ་ས་ཚུན་ཆད་ནས་བཟུང་སྟེ་ད་མ་སྒྲིག་རང་སྒྲིག་མ་བྱས་རང་བྱས་རེད། དེ་སྒྲུབ་པ་བྱེད་པ་དང་དེ་བྱེད་པ་གི་ལས་བྱ་བ་ལ་ཡང་དཀའ་ངལ་མང་པོ་དེ་ཁྱད་དུ་བསད། སྡུག་བསྔལ་མང་པོ་ཅིག་དང་དུ་ལེན་ནས་བཟོ་དགོས་ཀྱི་རེད་མ་གཏོགས་ཁ་རང་འོང་རྒྱུ་ཅི་ཡང་མ་རེད། རྩྭ་ཟས་མ་འཁྱོངས་པའི་གི་དོགས་པ་སོགས་ཆེ་བ་ཅིག་བྱུང་གི་རེད་གསུངས་རེད། རྒྱུ་རྟ་ཙམ་རིན་ཐང་ཆེ་བ་ཅིག་ཡོད་ན་སྡུག་བསྔལ་བོ་རྟ་ཙམ་ཅིག་གི་མང་པོ་ཆེ་བ་ཅིག་བྱུང་བ་རེད་གསུངས་རེད། རྟ་ཙམ་པོ་མང་པོ་ཡོད། དེ་བཞིན་དུ་རྒྱུ་རྫས་དཔལ་འབྱོར་ལུག་ཙམ་གྱི་རིན་ཐང་ཅིག་ཡོད་པ་ཡིན་ན་སྡུག་བསྔལ་ཡང་ལུག་གི་རིན་ཐང་ཙམ་ཅིག་དེ་བྱུང་གི་རེད་གསུངས་རེད། སྡུག་བསྔལ་ལུག་ཙམ་པ། ཐ་ན་ཇ་མཁོ་སྒྲུབ་ཅིག་ཡོད་པ་ཡོད་ཀྱང་སྡུག་བསྔལ་ཡང་ཇ་མཁོ་སྒྲུབ་ཙམ་ཅིག་གི་དེ་ནས་ཅིག་འདི་རུལ་འགྲོ་བའི་དོགས་པ། འདི་བསམ་དགོས་པའི་གི་དོགས་པ། འོ་ད་དེ་ལོངས་སྤྱོད་འགྲོ་བོ་ཟད་འགྲོ་བའི་གི་སེར་སྣ། འོ་ད་དེ་འདྲའི་གི་རེ་དོགས་གཉིས་ཀྱི་སྐྱེ་སྐྱེ་ཡོང་དུས་ཙ་ནས་དེ་ནས། རྒྱུ་རྫས་ཁོ་རང་ག་ཚད་ཡོད་པའི་རིན་ཐང་དེ་དང་མཚུངས་པ་ཅན་ཅིག་གིས་དེ་ནི་དཀའ་ངལ་དང་སྡུག་བསྔལ་ཅི་ཡང་བྱུང་གི་རེད་གསུངས་རེད། ཅི་ཙམ་བཤད་དུ་ངེས་པ་ཡོད། ངེས་པར་དུ་ཡོད། ནོར་མེད་ཙ་ན་དགྲ་དང་བྲལ་ཞེས་གསུངས་པ་ལྟར་གསུངས་པ་རེད། ད་ནོར་རྩ་ནས་མེད་ཟེར་ན་དགྲ་ཇག་རྐུ་མ་དང་བྲལ་ཚར་རེད། ཐ་མ་རེད་བ་ཁོ། རྐུ་མ་ཅན་དུ་དགྲ་ཇག་གི་དེའི་འདུག་མཁན་ཅིག་ཏུ་སྒུག་བསྡད་མཁན་ཅིག་མི་སྲིད་པ་རེད། དེ་ལྟར་ཞེས་པ་ལྟར། འབྱོར་བ་མེད་ན་དགྲ་དང་བྲལ་ཏེ་ཞེས་པ་ངོ་མ་དེ་རེད། དགྲ་རྐུ་མ་དང་བྲལ་གསུངས་པ་དེ་དེ་བྲལ། འོ་དགྲ་དང་འཕྲད་དོགས་མི་དགོས་པའི་གི་དོགས་པ་དང་། དོགས་པ་ཙམ་ཡང་མི་དགོས་པའི་གི་དགྲ་དང་འཕྲད་པའི་གི་སྡུག་བསྔལ་ལས་ཐ་མ་དེ་ཡང་བདེ་སྐྱིད་པ་ཟེར་བ་དེ་འཁོར་གསུམ་འཁོར་བའི་བདེ་བ་ཞེས་པ་དེ་ཙམ་གྱིས་རེད་མ་གཏོགས། བདེ་བ་ས་ཙམ་དུ་སྡུག་བསྔལ་མེད་ཙམ་ལ་བདེ་བ་ཟེར་ནས་མིང་བཏགས་ཡོད་པ་དེ་འདྲ་ཅིག་རེད་མ་གཏོགས་ཅི། དེ་ལས་ལོགས་སུ་གྱུར་པའི་གི་འཇིག་རྟེན་འཁོར་བའི་བདེ་སྐྱིད་ཟེར་བ་དེ་ཡོད་མ་རེད་གསུངས་ནས་ཁ་སང་གོང་ནས་གསུངས་པ་ལྟ་བུ་དེ་རེད་འདུག་བདེ་སྐྱིད་ཡིན་པས་ན་ཞེས་པ་ཡིན་པས་ན། སྔོན་རྗེ་རྒྱལ་བ་གོང་མའི་གི་རྣམ་ཐར་ཇི་བཞིན་ནི་ལོངས་སྤྱོད་ནོར་གྱི་ཆགས་ཞེན་ཐམས་ཅད་རྩ་བ་ནས་བཅད་གསུངས་རེད། རྒྱུ་མཚན་གནད་འགག་དེ་ལ་བརྟེན་ནས་རྗེ་རྫོགས་པའི་སངས་རྒྱས། འཁོར་ལོས་སྒྱུར་བའི་རྒྱལ་པོ་གི་རྒྱལ་སྲིད་འབྱོར་པར་དུ་བཅས་པ་ཡོད་བཞིན་དུ་འཆི་བའི་ཐལ་བ་བཞིན་དུ་ཡོངས་སུ་བོར་ཏེ། ཁྱིམ་ནས་ཁྱིམ་མེད་པ་ལ་རབ་ཏུ་བྱུང་། རྒྱུ་རྫས་ནོར་ཡོད་པ་ལས་མེད་པ་ལ་རབ་ཏུ་བྱུང་། འོ་ད་བདེ་སྐྱིད་སྙན་གྲགས་འཁོར་བའི་གི་ཕུན་ཚོགས་ཡོད་པ་ལས་མེད་པ་ལ་རབ་ཏུ་བསམ་བཞིན་དུ་བྱུང་དགོས་པའི་རྒྱུ་མཚན་དེ་གནད་འགག་འདི་སོགས་ཐམས་ཅད་ལ་ཐུག་གི་ཡོད་པ་ཡིན་ཏེ། ནང་གི་བདེ་སྐྱིད་ཀྱི་སྤྲང་དགོས་བསམ་ན་འཁོར་བའི་ལོངས་སྤྱོད་ཀྱི་ཞེན་ཆགས་དེ་མ་སྤངས་ན། ནང་གི་བདེ་སྐྱིད་ལོངས་སྤྱོད་ཀྱི་འབྲས་བུ་ཐོབ་ཐབས་རྩ་ནས་མེད་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་བ་གོང་མ་ཐམས་ཅད་ཀྱིས་འཆི་བའི་ཐལ་བ་བཞིན་དུ་བོར་དགོས་པའི་རྒྱུ་མཚན་དེ་ཡིན་ཏེ། ང་རང་ཚོ་ཡང་དངོས་སུ་རྒྱལ་བ་གོང་མ་ལྟ་བུ་ཞིག་བྱེད་མ་ཐུབ་ན་དེའི་རྗེས་སུ་བསླབ་པ་པོ་གི་གང་ཟག་ཅིག་ཡིན་དུས་ག་ཚོད་ཐུབ་ཐུབ་འདྲ་པོ་དེ་ཆགས་ཞེན་དེ་ག་ཚོད་ལྟར་དུ་སྤོང་ཐུབ་ཐུབ་སྤོང་། ཉུང་རུ་འདྲ་པོ་གཏོང་ནས། རྒྱུ་རྫས་ནོར་གྱི་རང་བཞིན་ཟེར་བ་དེ་དགྲ་ཇག་གི་རྩ་བ་སྡིག་པའི་གི་རང་བཞིན་ས་བོན། དེ་ལྟ་བུ་ཅིག་ཡིན་པ་དང་ངོ་ཤེས་རྒྱུ་ཞིག་དེའི་ཐོག་ནས་དང་པོར་ངོ་ཤེས་པ་ཞིག་ཧ་གོ་བ་ཞིག་ཐག་ཆོད་པ་ཞིག་དེའི་ཐོག་ནས་དོན་དུ་རིམ་པ་བཞིན་དུ་རང་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་ག་ཚོད་ལྷབ་ཐུབ་ཐུབ་འདྲ་བོ་དེ་དེ་ནི་སེམས་སྦྱོང་བྱེད་དགོས་རེད། ཆོས་སེམས་ཐོག་ལ་ཚུར་ལེན། སེམས་ཆོས་ཐོག་ལ་ཕར་གཏོང་། སེམས་དང་ཆོས་གཉིས་པོ་དེ་ནི་བསྲེ་སྦྱོར་འདྲ་བོ་དེ་ག་ཚོད་ཐུབ་ཐུབ་རང་གི་འགན་འཁུར་རྒྱུ་ཞིག་གལ་ཆེ་ཤོས་དེ་རེད་གསུངས་རེད། ཐམས་ཅད་རྩ་བ་ནས་བཅད། ད་འཚོ་བ་བྱ་ཚོགས་ལ་བརྟེན་ནས་དམ་པའི་གི་ཆོས་ཁོ་ན་སྒྲུབ་དགོས་སྙམ་དུ་དེ་ནི་དགའ་མོ་གསུངས་རེད། ད་རྒྱུ་རྫས་དཔལ་འབྱོར་ཕྱིའི་ལོངས་སྤྱོད་ཟེར་མཁན་འདི་སོགས་ཐམས་ཅད་ནི་ད་ཁ་ལ་ཟ་རྒྱུ་ཙམ་དུ་མེད་ན་ནི། ལུས་འཚོ་ཐབས་མེད་པ་ལྟོགས་ནས་ཤི་གི་རེད། རྒྱབ་ལ་གོས་མེད་ན་ཡང་འཁྱག་ནས་ཤི་གི་རེད་དེ། ད་འདི་མ་ཤི་ཙམ་ཅིག་གི་འདང་འདུག་མཁན་གྱི་ད་འདང་ཙམ་བྱུང་ན། ཁ་ལ་ཟ་ཡག་གི་འདང་ཙམ། རྒྱབ་ལ་གོན་ཡག་གི་འདང་ཙམ། ག་རེ་དགོས་ན་ཡང་བེད་སྤྱོད་པ་འདྲ་པོ་དེ་ཁ་ཐུག་མེད་དུ་མི་རུང་བའི་གི་ལོངས་སྤྱོད་དེ་ད་འདང་ཙམ་ཅིག་བྱུང་ན། ད་དེ་འཇིག་རྟེན་འཁོར་བ་ལ་དེ་ཙམ་གྱི་ད་ཆོག་ཚར་བ་ཅན་གྱི་དེ་ཐལ་ལྷག་བྱུང་དེ་བཟུང་སྟེ་སྡུག་བསྔལ་ཐལ་ལྷག་གི་གནས་པོ་མ་གཏོགས་མེད་པ་དེ་ཐག་ཡོངས་སུ་ཆོད་དགོས་རྒྱུ་ཅིག་ད་ངོ་མ་ཆོས་པ་ཡིན་ན་དེ་འདྲ་ཅིག་རེད། དེ་ནི་འཚོ་བ་བྱ་རྩོལ་ལ་བརྟེན་ནས་གསུངས་ཏེ་ཚེ་སྲོག་དབང་པོ་དེ་འཚོ་ཐུབ་ཙམ་གྱི་དེ་འཚོ་བ་བྱེད་པའི་ཆ་རྐྱེན་ལ་འདང་ཙམ་གྱིས་བྱུང་ན། ད་དེ་ག་རང་མ་གཏོགས་གྱུར་པའི་ད་དེ་ཐལ་ལོག་བྱུང་ན་དེ་སྡུག་བསྔལ་ཐལ་ལོག་གི་རྒྱུ་རེད་མ་གཏོགས་མི་དགོས་རྒྱུ་དེ་ཁོ་ཐག་ཆོད་ཐུབ་དགོས་ཀྱི་རེད་གསུངས་རེད། ད་ངོ་མ། ཚིག་འདུ་མེད་པ་དང་ངག་འདུ་མེད་པའི་གི་དེ་ནི་ཕངས་སེམས་དེ་ད་སུ་ལ་དགོས་རེད་ཟེར་ན། དེ་ལས་ཕྱིའི་ལོངས་སྤྱོད་ལ་ཕངས་སེམས་བྱས་པ་དེ་ལས་ཀྱང་ནང་གི་ད་ཤེས་ཡོན་གྱི་ལོངས་སྤྱོད་དེ་ལ་བརྩོན་རྒྱུ་ཅན་གྱི་ནང་གི་ཤེས་ཡོན་ལས་ད་ཟག་མེད་ཀྱི་ཡོན་ཏན་ལ་གཙོ། ཟག་མེད་ཡོན་ཏན་གྱི་རྒྱུ་ནོར་ལོངས་སྤྱོད་ད་ངོ་མ་འདྲ་པོ་དེ་གསང་བའི་ཡོན་ཏན་དེ་ཡིན་དུས་གསང་བའི་གི་རྒྱུ་ནོར་ངོ་མ་དེ་དེ་ཡིན་དུས་ནས་དེ་ཐོབ་པ་བྱེད་པའི་དོན་དུ་ལ་ནི་ད་འཆི་མཐའ་ཐུག་གི་བར་དུ་དམ་ཆོས་བཙལ་གསུངས་པ་ནང་བཞིན་བྱས་ནས་དམ་པའི་ཆོས་ཁོ་ན་སྒྲུབ་དགོས་སྙམ་དུ་དེ་ནི་ཐག་བཅད་ཡོངས་སུ་ཞིག་ཐུབ་དགོས་ཀྱི་རེད་བསམ་རེད་ཞེས་དགའ་མོ་གསུངས་པ་དེ་རེད། དེ་ནས་དེས་མ་ཟད་པ་གི་ད་དེ་དགྲ་སྡང་བ་དང་མི་འདོད་བཞིན་དུ་འཕྲད་སོང་བའི་གི་སྡུག་བསྔལ་དེ་ལྟ་བུ་ཅན་གྱི་རེད། དེ་ནས་གཉེན་བྱམས་པ་དང་ད་བྲལ་བའི་གི་དེ་ནས་དོགས་པ་དང་སྡུག་བསྔལ་ག་འདྲ་ཅན་གྱི་ཡོད་རེད་ཟེར་ན་གསུངས་པ་སྡུག་བསྔལ་ནི། འཇིག་རྟེན་འཁོར་བའི་སེམས་ཅན་ཐམས་ཅད་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་། དེ་ཉེ་དུ་འཁོན་འབངས་གཉེན་དང་མཛའ་བཤེས་ཀྱི་ནི་ཕྱོགས་སུ་ལྷུང་བ་ཡིན་པས་གསུངས་ཏེ་འཇིག་རྟེན་འཁོར་བ་པ་ཅིག་ཡིན་ནས་བཟུང་སྟེ། འདོད་ཆགས་མེད་མཁན་གྱི་ཞེ་སྡང་མེད་མཁན་གྱི་སེམས་ཅན་སྐྱེ་རྒྱུ་སྲིད་ཀྱི་མ་རེད། ད་འདོད་ཆགས་ཡོད་ཚད་ཐམས་ཅད་དང་རང་ཕྱོགས་ལ་ཆགས་བཞག་པ་ཤ་སྟག་ཅིག་རེད་མ་གཏོགས་འདོད་ཆགས་ཁོ་ལ་གཞན་བྱེད་རྒྱུ་ཅི་ཡོད་མ་རེད། ཞེ་སྡང་ཡོད་ཚད་ཐམས་ཅད་དེ་གཞན་ཕྱོགས་ལ་སྡང་བཞག་པ་དང་སྡང་མིག་ལྟ་བ་དང་སྡང་སེམས་ཞེན་པ་ཅིག་ཁོ་ན་ཡིན་པ་ཅིག་མ་གཏོགས་དེ་ཞེ་སྡང་ཁོ་ལ་ལས་ཀ་ཡོད་མ་རེད། དེ་ཡིན་པའི་རྒྱུ་མཚན་གྱིས་རང་གི་རྒྱུད་ལ་འདོད་ཆགས་དང་ཞེ་སྡང་གཉིས་པོ་དང་གཏི་མུག་གསུམ་གྱི་མི་ལྡན་པའི་གི་སེམས་ཅན་ནི་སྐྱེས་ཀྱང་མེད། དེ་ནས་རང་གི་ལུས་ངག་ཡིད་གསུམ་གྱི་བྱས་ཚད་ལས་ཚད་ཐམས་ཅད་ཚང་བ་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ནི་རྗེས་སུ་རྒྱུག་གཡོག་ཏུ་བསྐོར་ནས་དེ་ནི་རྗེས་ཕྱོགས་རྒྱུག་པ་ཅིག་ཤ་སྟག་རེད། དེ་གི་ལས་ཀ་ནི་རང་ཕྱོགས་ལ་ཆགས་རྒྱུ་གི་ལས་དང་རང་ཕྱོགས་ཆགས་པ་ལ་བརྟེན་ནས་བྱས་པའི་སྡུག་བསྡུས་པའི་གི་ལས་ཀ་ཁོ་ན་སྤྲད་རྒྱུ་ཅན་གྱི་རང་གི་ལུས་ངག་ཡིད་གསུམ་པོ་འདི་ལ། དེ་ནང་གི་གཅིག་གིས་གཞན་ཕྱོགས་སྡང་བའི་གི་སྡང་ཞེན་ཁོ་ན་རྒྱུག་པ་ལ་བརྟེན་ནས་སྡང་ཞེན་ཁོ་ན་ལ་བརྟེན་པའི་གི་སྟོབས་ཀྱི་སྒོ་ནས་དེ་ནི་སྡུག་བསྡུས་པ་དང་མི་དགེ་བ་ཁོ་ན་བསགས་པ་ཅན་གྱི་སྡུག་དང་སྡིག་པ་གཉིས་པོ་ཁོ་ན་ལ་མ་གཏོགས་དེ་བྱ་དུ་མི་སྟེར་བ་ཅན་གྱི་དེ་ཁོ་ན་བྱ་རྒྱུ་ཅན་དུས་ད་ལྟ་བར་དུ་བྱས་ཚར་བ་རེད། རང་གི་ལུས་ངག་ཡིད་གསུམ་ག་ཚད་ཐུབ་ཐུབ་དེ་ད་རང་ལ་ཡང་དེ་ལྟར་བྱེད་སྐྱེ་རྒྱུ་འབའ་ཞིག་པ་ཅན་གྱི་ཅིག་རང་གི་ཅན་གྱི་འདི་རྒྱ་ཆད་དང་ཕྱོགས་ལྷུང་དུ་བཅས་པ་ཅན་གྱི་རེད་གསུངས་རེད། རང་གི་ཕྱོགས་སུ་ལྷུང་གཞན་གྱི་རྗེས་སུ་སྡང་ཕྱོགས། སྡང་གཞན་གཉིས་ཀྱི་ཕྱོགས་སུ་ལྷུང་།